སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདི་ཚེས་11གི་ཉིན་དགེ་སློང་གི་སྡོམ་པ་ཉིན་མཐའ་མའམ་དྲུག་པ་དེ་བཀའ་དྲིན་ཆེ་གནང་མཛད་དེ་མགོན་པོ་གང་ཉིད་ཀྱི་བསྙེན་རྫོགས་ཀྱི་སྡོམ་པ་སྩལ་གནང་མཛད་རྒྱུའི་མཛད་འཆར་ཁག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་བྱུང་། སྤྱིར་བཏང་ད་དགེ་སློང་གི་སྡོམ་པ་སྒྲུབ་ཡ་དེ་སྐུ་མདུན་ནས་ཐུགས་རྩིས་ཆེན་པོ་གནང་སྟེ་དེ་འདྲ་ཞིག་རེད། རྩ་ཆེན་པོ་ཞེ་དྲག་བརྩི་གནང་གི་འདུག་དགེ་སློང་སྡོམ་པ་ད་འབོག་རིན་བཞིན་དུ་སྐུ་མདུན་ནས་སྐལ་བ་བཟང་པོ་བྱུང་ཞེས་བྱས་ནས་ཡང་ནས་ཡང་དུ་གསུངས་གནང་གི་འདུག་བསྟན་པ་ལ་བྱ་བ་བྱས་བྱུང་ཞེས་བྱས་ནས་ཐུགས་དགྱེས་ཚོར་ཆེན་པོ་གནང་གི་འདུག་ནི་བསྒྲུབ་བྱ་ཚོའི་ངོས་ནས་ཡང་སྐལ་བ་བཟང་པོ་དང་ཁོ་རང་ཚོ་དགའ་ཚོར་ཆེན་པོ་དེ་འདྲ་གནང་གི་འདུག་དེ་དཔེ་ཡག་པོ་བྱུང་སོང་གནང་། ད་དུང་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ནའི་བབ་དང་བསྟུན་ནས། སྔོན་མ་ནང་བཞིན་མཛད་འཆར་ཁག་བསྐྱངས་གནང་གི་མེད་ཀྱང་དགེ་སློང་སྒྲུབ་གནང་དུས་ཆུ་ཚོད་2ནས་3བར་དུས་ཚོད་འགོར་གྱི་ཡོད་ཀྱང་མགོན་པོ་གང་ཉིད་སྐུ་མཉེལ་བའི་རྣམ་པ་མེད་པ་མ་ཟད། ཐུགས་སྤྲོ་སྣང་དང་ལྡན་པའི་ཐོག་ནས་དགུང་ལོ་མཐོ་བ་ལ་ལྟོས་མེད་ཀྱིས་གལ་ཆེ་དོན་ཆེ་འཛིན་གནང་སྟེ་དགེ་སློང་གི་སྡོམ་པ་བཀའ་དྲིན་ཆེ་གནང་མཛད་ཀྱི་ཡོད་པ་གསུངས་གནང་བྱུང་། སྐུ་མདུན་ནས་ད་དགེ་སློང་གི་སྡོམ་པ་འབོག་ཡ་དེ་དགུང་ལོ་ད་ག་འདྲ་བོ་ཅིག་ག་སོ་དགུང་ན་སྨིན་པོ་མཐོན་པོ་དེ་འདྲ་ཅིག་ལ་ཕེབས་ཡོད་རེད་དེ། ད་དུང་ཡིན་ན་ཡང་ཅིག་ད་ཞེ་ས་མ་ཞུ་ན་སྐུ་ལས་སྐྱོན་ཞུ་དགོས་རེད་པས། གང་ལྟར་ཞེ་པོ་ཅིག་ད་ཐུགས་རྩིས་ཆེན་པོ་མཛད་ནས་དགེ་སློང་གི་སྡོམ་པ་སྒྲུབ་གནང་ཡ་དེ་དགག་བྱ་དགོས་པ་ཆེན་པོ་ཞིག་ཡིན་པ་དང་། དེ་གི་སྙིང་པོ་དང་དགོས་པ་ཆེན་པོ་ག་འདྲ་ཅིག་ལ་ཐུག་གི་ཡོད་པ་དེ་ཚོ་གྲས་དེ་ལ་ཅིག་ང་ཚོས་ཐུགས་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད་བསམ་བསམ་དེ་ཚོར་ཡོང་གི་འདུག་ལགས་འོང་། ད་རེས་དགེ་སློང་གི་སྡོམ་པ་འབོག་ཆོག་གི་ཉིན་མཐའ་མ་དགེ་སློང་གི་སྡོམ་པ་ཞུ་མཁན་ཁོངས་སུ་གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་ཁག་བཞི་དང་། དེ་བཞིན་ར་སྟོད་གྲྭ་ཚང་དང་རྫོང་ཆོས་གྲྭ་ཚང་བཅས། དགེ་འདུན་པ་ཞལ་གྲངས་ཁྱོན་བསྡོམས་51ཡོད་པ་རེད་འདུག་ལ། དགེ་འདུན་པ་རྣམ་པས་དགེ་སློང་སྒྲུབ་གནང་རྒྱུ་དེ་ནི་བསྟན་འགྲོ་སྤྱིའི་བདེ་ཐབས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། དེ་རིང་ཕྱི་ལོ་2025ཕྱི་ཟླ་2པའི་ཚེས་11ཉིན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱི་ནི་གཟིགས་པ་ཆེན་པོ་འཁྲུངས་ནས་བསྙེན་རྫོགས་སྡོམ་པ་ཐོབ་པ་དེ་ལ་དཔེ་ཚོར་སྣང་ཡག་པོ་ཅིག་བྱུང་སོང་། ཨ་ནི་ད་གཙོ་བོ་དགེ་སློང་སྒྲུབ་ཡ་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཨ་ནི་ཐོབ་ཡ་གི་ཆེད་དུ་རེད། ཨ་ནི་སོ་སོའི་ངོས་ནས་ཅིག་ཟླ་བ་མང་པོ་སྔོན་ནས་ཅིག་དགེ་སློང་སྒྲུབ་ཡ་གི་ཅིག་ཚོར་སྣང་འདྲ་བོ་ཞུ་ཡོད། ཨ་ནི་དེ་རིང་གོ་སྐབས་བྱུང་བ་དེ་ལ་དཔེ་ཚོར་བ་མི་འདྲ་བ་ཅིག་བྱུང་སོང་། ཨ་ནི་བསོད་ནམས་ཚེ་སྔོན་ལས་དང་སྨོན་ལམ་བཟང་པོའི་དབང་གིས་རེད་བསམ་གྱི་འདུག་ཨ་ནི་དེ་རིང་ད་དམིགས་བསལ་ཉིན་མོ་དེ་ལ་ཨ་ནི་ང་ཚོ་ད་སྐུ་མདུན་རྩ་ནས་དགེ་སློང་གི་སྡོམ་པ་ཞུ་ཡ་རག་པ་རེད། ཨ་ནི་དགེ་སློང་གི་སྡོམ་པ་ཞུ་ཡ་དེ་ད་མ་འོངས་པ་ལ་ད་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་། ཨ་ནི་ད་ར་ནང་བཞིན་ཨ་ནི་ང་ཚོ་དེ་ཡོད་ར་དགེ་སློང་གི་སྡོམ་པ་དེ་ཨ་ནི་དཔེ་མི་སྲིད་ཡག་པོ་སྲུང་ཡ་དང་དེ་ནི་འབད་བརྩོན་བྱེད་ཡ་གི་ཆེད་དུ་ཨ་ནི་ང་རང་ད་ནི་ཨ་ནི་བསྙེན་རྫོགས་ཞུ་བ་ཡིན། རྩ་བའི་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་གསུངས་པ་བྱས་ན། སངས་རྒྱས་ཀྱི་བསྟན་པ་གནས་མིན་དེ་རབ་བྱུང་གི་སྡེ་ལ་ཐུག་པ་དང་། དེའི་ནང་ནས་དགེ་སློང་གི་སྡོམ་པ་ལ་རག་ལས་ཀྱི་ཡོད་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེའི་གནད་འགག་ལ་གཟིགས་བྱས། མགོན་པོ་གང་ཉིད་ནས་ཐུགས་སེམས་ནམ་ཡིན་ལ་ཡ། དགེ་སློང་གི་སྡོམ་པ་བཀའ་དྲིན་ཆེ་གནང་མཛད་ཀྱི་ཡོད་པ་ལྟར། ད་བར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས། དགེ་འདུན་པ་2000ཡས་མས་ཙམ་ཞིག་ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་ཡོད་པ་མ་ཟད། ད་ལན་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ། སྐུ་ལུས་བཞུགས་གནང་བའི་རིང་ལ་ཡ། གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཞལ་གྲངས་300ཡས་མས་ཙམ་ཞིག་ལ་ཡ། དགེ་སློང་གི་སྡོམ་པ་འབོག་ཆོག་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།